ཚད་ཡོད་རེད། ད་ང་ཚོ་གསང་བ་འདུས་པ། ད་འདུས་པ་པ་ལྟར་ན་ད་ཨ་ནི་ཟུང་འཇུག་དེ་ལ་རྣམ་གཞག་དེ་ལ་ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོ་གི་མཚན་བརྗོད་ཀྱི་ཊཱི་ཀ་ནང་ལོགས་ལ་ཨ་ནི་དུས་འཁོར་རང་ལུགས་ཀྱི་ཟུང་འཇུག་དེ་མ་ཐོབ་པ་ལ་ཨ་ནི་བླ་མེད་ཅི་ནས་བཤད་པའི་ཟུང་འཇུག་ཙམ་གྱིས་ད་འཚང་རྒྱ་ག་ཡོད་མ་རེད། དེ་ཡིན་དུས་དུས་འཁོར་གྱི་རང་ལུགས་ཀྱི་ད་སྟོང་གཟུགས་དང་མི་འགྱུར་བའི་བདེ་བ་གཉིས་དེ་ཨ་ནི་ཟུང་དུ་འཇུག་པའི་ཟུང་འཇུག་དེ་ཐོབ་དགོས་ཀྱི་ཡོད་རེད། ཨ་ནི་འདུས་པ་ནས་བཤད་པའི་ལས་ཀྱི་ཕྱག་རྒྱ་དེ། འཛག་པའི་བདེ་བ་སྦྱིན་པ་མོ་རེད་མ་གཏོགས་མི་འགྱུར་བའི་བདེ་བ་སྦྱིན་པ་མོ་ཆགས་ཡོད་མ་རེད། དེ་ཡིན་དུས་བདེ་བ་ཆེན་པོ་བཤད་ཡ་དེ་ཡང་བརྟན་པའི་བདེ་བ་ཅིག་ཆགས་ཡོད་མ་རེད་གསུངས། འོ་ད་དེ་འདྲས་ཅིག་གསུངས་འདུག་བ། ད་དེ་བྱེད་དུས་ག་ལ་ནི་ང་རང་ཚོ་ད་གསང་བ་འདུས་པ་ལུགས་ལ་གཞི་བཞག་བྱས་པ་ཡིན་ན། ད་དེ་ལ་ནི་ཅིག་སྐྱོན་སྤོང་འདྲ་བོ་ཅིག་ད་ག་འདྲས་བྱེད་དགོས་ཀྱི་ཡོད་རེད། ད་གསང་བ་འདུས་པ་ནས་བཤད་པའི་ཟུང་འཇུག་དེ་ད། དུས་འཁོར་ནས་བཤད་པའི་ཟུང་འཇུག་གཉིས་དེ་ད་ཕན་ཚུན་དོན་མཉམ་པ་འདྲ་བོ་ཅིག་བཤད་དགོས་ཀྱི་ཡོད་རེད་ད། ཡང་ན་མི་སྲིད་གསང་བ་འདུས་པ་ལ་ཨ་ནི་དག་པའི་སྒྱུ་ལུས་རང་གི་ཐོག་ནས་ཨ་ནི་མི་འགྱུར་བའི་བདེ་བའི་ཚོད་འདྲ་བོ་ཅིག་དག་པའི་སྒྱུ་ལུས་ཡབ་ཡུམ་གྱིས་འདྲེན་པ་ཅིག་ཡོད་རེད། འོ་ད་དེ་ཨ་ནི་རྒན་ལ་བཀའ་འདྲི་ཞུ་ཡ་ཡིན། འོ་ལགས་སོ། ད་དང་པོ་ཨ་ལས་མི་འགྱུར་བའི་བདེ་བ་དང་། བླ་མེད་ཅི་ནས་བཤད་པའི་ཨ་ནི་བདེ་བ་གཉིས་ལ་ཁྱད་པར་ཅིག་ཞུ་བ་བྱེད། ད་བླ་མེད་ཅི་ནས་བཤད་པའི་བདེ་བ་དེ་དང་དུས་འཁོར་ནས་བཤད་པའི་མི་འགྱུར་བའི་བདེ་བའི་ངོ་བོ་ལ་ཁྱད་པར་རྩ་ནས་ཡོད་མ་རེད། དོད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་གཉིས་ལ་ཁྱད་པར་ག་འདྲས་སེ་འགྲོ་གི་ཡོད་རེད་ཟེར་ན། སྤྱིར་བཏང་ཁོ་རང་གཉིས་ལ་ཡང་ག་རེ་གཉིས་ཀ་ལོག་གི་ད་ཐུན་མོང་གི་ཁྱད་ཆོས་དེ་ག་རེ་རེད་ཟེར་ན། རྫོགས་རིམ་གྱི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་སྐྱེ་བ་ལ། ཀུནྡ་ལྟ་བུའི་ཁམས་རྒྱས་དགོས་ཡ་དང་། ཀུནྡ་ལྟ་བུའི་ཁམས་རྒྱས་པ་དེ་ཡང་ལུས་རྒྱས་དགོས་ཡ། འོ་དེ་གཅིག་པ་གཅིག་རྐྱང་རེད། ད་མི་འདྲ་བ་དེ་ག་རེ་ཡོད་ཟེར་ན། དུས་འཁོར་ལུགས་ལ་མི་འགྱུར་བའི་བདེ་བ་སྐྱེ་ཡ་གི་ཨ་ནི་རྟེན་དེ་འདྲ་གི་ཡོད་མ་རེད། ག་རེ་རེད་ཟེར་ན། གསང་བ་འདུས་པ་ཡིན་ན། བྱང་སེམས་ལུས་ལ་རྩ་དབུ་མའི་ནང་ལ་བཙགས་ནས་བདེ་བ་སྐྱེ་དགོས་ཀྱི་ཡོད་མ་རེད། དེ་སྐྱེ་བའི་ཐབས་ཤེས་དེ་གནང་གི་ཡོད་མ་རེད། དུས་འཁོར་ལུགས་ལ་མི་འགྱུར་བའི་བདེ་བའི་རྟེན་དེ་རྩ་དབུ་མའི་ནང་ལ་ཡང་བཙགས་ཡོང་གི་ཡོད་རེད། ཡིན་ཙང་ཚུར་བཙགས་ནས་བདེ་བ་སྐྱེ་བའི་བདེ་བ་དེ་དང་། མི་ནི་བྱང་སེམས་ལུས་ལ་འཛག་མེད་དུ་གཅིག་ཕྱག་རྒྱའི་སྲོག་རྩོལ་ལ་བརྟེན་ནས་ཨ་ནི་བདེ་བའི་རྟེན་རྒྱས་ཡ་གཉིས་པོ་དེ་ལ་ཏོག་ཙམ་ཁྱད་པར་ཡོད་ས་རེད། ད་དེ་འདྲ་སྟོང་གཟུགས་ཀྱི་སྐུ་དང་བླ་མེད་ཅི་ནས་བཤད་པ་གི་སྒྱུ་ལུས་གཉིས་ལ་ད་དེ་ཁྱད་པར་ཞེ་དྲག་ཡོད་རེད། སྒྲུབ་གཞི་འདྲ་གི་མ་རེད། ལྡང་ཚུལ་འདྲ་གི་མ་རེད། ངོ་བོ་འདྲ་གི་མ་རེད། ད་སྒྲུབ་གཞི་མི་འདྲ་བ་དེ་ག་རེ་རེད་ཟེར་ན། གསང་བ་འདུས་པ་གི་སྒྱུ་ལུས་ཀྱི་སྒྲུབ་གཞི་འདྲ་བོ་དེ་ཡིན་ན། སྙིང་གའི་གི་སྲོག་འཛིན་རླུང་དེ་ལས་ལྡང་དགོས་ཀྱི་ཡོད་རེད། དེ་སྒྲུབ་གཞི་དེ་རེད། དེ་དུས་འཁོར་ལུགས་ཀྱི་སྟོང་གཟུགས་དེ་ཐོག་མར་ཤར་ས་དེ། ཡི་གེ་གཟུང་འཛིན་གྱི་མ་རེད། སྤྱི་བོའི་ཐིག་ལེ་ཁུ་ཁྲག་རླུང་གསུམ་འདུས་པའི་གོང་བུ་དེའི་སྟེང་དུ་ལ། མ་དག་པའི་ཡུལ་སྣང་སྐྱེད་བྱེད་ཀྱི་ནུས་པ་དེ་ཡི་ལྡོག་ཕྱོགས། དག་པའི་ཡུལ་སྣང་སྐྱེད་བྱེད་ཀྱི་ནུས་པ་ཅིག་ཡོད་རེད། དེ་འདྲའི་ནུས་པ་དེ་ད་སྟོང་གཟུགས་ཀྱི་སྒྲུབ་གཞི་བྱས་ཡོང་གི་ཡོད་པ་ཡིན་ཙང་ད་དེ་སྔ་འདི་ལ་སྒྲུབ་གཞི་འདྲ་གི་མ་རེད། ད་གྲུབ་སྟངས་མི་འདྲ་བ་དེ་ག་རེ་རེད་ཟེར་ན། སྟོང་གཟུགས་གྲུབ་འོང་དུས་ལྟེ་བ་ལ་གྲུབ་ཀྱི་ཡོད་རེད། སྒྱུ་ལུས་གྲུབ་འོང་དུས་སྙིང་གའི་ཕྱོགས་ནས་ཨ་ནི་སྙིང་གའི་ནང་དུ་ལྡང་བ་སྙིང་གའི་ཕྱི་རོལ་ལྡང་བ་ཁྱད་པར་ཡོད་རེད། ཡིན་ཙང་སྟོང་གཟུགས་དང་སྒྱུ་ལུས་གཉིས་ལ་གྲུབ་སྟངས་འདྲ་གི་ཡོད་མ་རེད། ངོ་བོ་འདྲ་གི་ཡོད་མ་རེད། ངོ་བོ་མི་འདྲ་དེ་ག་རེ་རེད་ཟེར་ན། མི་དགེ་བླ་མེད་ཅི་ནས་བཤད་པའི་སྒྱུ་ལུས་དེ་ངོ་བོ་རླུང་གི་ལུས་ཅན་རེད། དེ་ལྟར་སྟོང་གཟུགས་འདི་ལྟར་དུས་འཁོར་ནས་བཤད་པའི་གི་སྟོང་གཟུགས་དེ་བེམ་པོའི་ཁམས་ཀྱིས་སྟོང་པའི་འཇའ་ལུས་ཡིད་ཀྱི་སྐུ་ཅིག་རེད། དེ་ཡིན་ཙང་ངོ་བོ་འདྲ་གི་ཡོད་མ་རེད། བྱེད་ལས་མི་འདྲ་བ་དེ་ག་རེ་རེད་ཟེར་ན། དེ་ལྟར་སྟོང་གཟུགས་དེ་གི་འབྲས་བུ་ཟུང་འཇུག་སྒྲུབ་ཡ་དེ། བེམ་པོའི་ཁམས་ཟད་པའི་སྟོབས་ཀྱིས་ཡི་གེ་ལ་ཨ་ནི་འབྲས་བུའི་སྟོང་གཟུགས་དེ་འགྲུབ་པ་བྱེད་ཀྱི་ཡོད་རེད། མི་དགེ་ལ་སྒྱུ་ལུས་དེ་གིས་རང་གི་དག་པའི་སྒྱུ་ལུས་དེ་གིས་ཁོའི་རྫས་རྒྱུན་དེ་ཇེ་བཟང་ཇེ་བཟང་དུ་ཡར་བཏང་བྱས་ཨ་ནི་ཡི་གེ་འབྲས་བུ་གི་གཟུགས་སྐུ་དེ་གིས་ཉེར་ལེན་ལ་སྐྱེ་བ་བྱེད་ཀྱི་ཡོད་རེད། ཉེར་ལེན་ལ་སྐྱེ་བ་བྱེད་ཀྱི་ཡོད་པ་ཡིན་ཙང་ཁོ་བྱེད་ལས་དེ་འདྲ་གི་མི་འདུག་ཡིན་ཙང་སྟོང་གཟུགས་དང་ཁོ་གཉིས་ལ་མི་འདྲ་བའི་ཁྱད་པར་དེ་འདུག་ཧེ་ན། ད་འདི་འདི་འདྲ་ཡིན་ས་རེད། དེ་འདྲ་དག་པའི་སྒྱུ་ལུས། དག་པའི་སྒྱུ་ལུས་ཀྱི་ཨ་ནི་ཡབ་ཡུམ་སྙོམས་འཇུག་བྱས་པའི་ཨ་ནི་བདེ་བ་དེ་ མི་འགྱུར་བའི་དོན་ཐུབ་ཀྱི་རེད་ཟེར་མཁན་མཁས་པ་འདུག་དཔེ་ཆའི་ནང་ལོགས་ལ་དེ་ཐུབ་ཀྱི་རེད་ཟེར་མཁན་གཅིག་འདུག་སྤྱིར་བཏང་དེ་འདྲ་མི་དགེ་དེ་གསང་འདུས་ནས་བཤད་པའི་གི་བདེ་བ་དེ་གིས་དེ་འདྲ་དུས་འཁོར་ནས་བཤད་པའི་མི་འགྱུར་བའི་བདེ་བའི་གི་ཚབ་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་དག་པའི་སྒྱུ་མའི་སྐུ་ཡབ་ཡུམ་ཟུང་དུ་འཇུག་པའི་ཡབ་ཡུམ་གཉིས་ཨ་ནི་སྙོམས་འཇུག་བྱེད་པའི་བདེ་བས་སྟོང་ཉིད་ངེས་པའི་དེ་ཨ་ནི་ཡི་གེ་མི་འགྱུར་བའི་བདེ་བས་དུས་ཐུབ་ཀྱི་འདུག་དེ་འདྲའི་ཞིབ་ཆ་ཅིག་ཡོད་རེད། ད་ཡིན་ཙང་རིམ་པ་བཞི་པའི་དོན་གྱི་འོད་གསལ་དང་མི་འགྱུར་བའི་བདེ་བ་གཉིས་དེ་དུས་ཐུབ་ཀྱི་ཡོད་རེད། དུས་ཐུབ་ཀྱི་ཡོད་རེད་དེ་ཁོ་གཉིས་སྒྲུབ་སྟངས་དེ་ཁག་ཁག་རེད། དེ་ཡིན་ཙང་གསང་བ་འདུས་པའི་ལུགས་ཀྱི་དོན་གྱི་འོད་གསལ་མངོན་དུ་བྱས་ཟིན་པའི་གང་ཟག་ཅིག་ཡིན་པ་ཡིན་ན། དུས་འཁོར་ལུགས་ལ་ཞུགས་དགོས་ཡ་ཚ་གལ་ཡོད་མ་རེད། ག་རེ་རེད་ཟེར་ན་ཁོ་རང་ད་གའི་སྟེང་ནས་ཆོས་སྐུ་སྒྲུབ་ཀྱི་ཡོད་རེད། ད་གའི་སྟེང་ནས་གཟུགས་སྐུ་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་སྟོང་གཟུགས་དང་མི་འགྱུར་བའི་བདེ་བ་གི་བྱེད་ལས་གང་ག་ཁོས་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་ཁོ་ལ་མ་ཞུགས་ན་ཡང་ཨོ་ཕ་གིའི་ལས་ཀ་ཆ་ཚང་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་དུས་ཐུབ་རེད་ཕལ་ཆེར་ལབ་ཆོག་འདུག་རྒན་ལགས་དྲི་བ་ཅིག་ཞུ་ཆོག་ཅིག་ད་རྒན་ཡིན་ནོ་བཟང་འདི་གི་དྲི་བ་གནང་དེ་གི་མུ་མཐུད་ནས་འགྲོ་གི་རེད། སྤྱིར་བཏང་གི་ནི་ང་ཚོ་དུས་འཁོར་གི་ནི་ད་ལྟ་རྗེ་རིན་པོ་ཆེ་གི་གསུང་སྦྱོར་དྲུག་གི་ཁྲིད་ནི་བརྒྱད་སྟོང་པའི་ཟིན་བྲིས་མཛད་པ་དང་། དེའི་ནང་ལོགས་ལ་ཡང་ང་ཚོས་སྦྱོར་བ་ཡན་ལག་དྲུག་དེ་ངེས་པར་དུ་སྔོན་དུ་འགྲོ་དགོས་པ་དེ་སྔོན་དུ་མ་སོང་བ་བྱས་ནས་སངས་རྒྱས་ཐུབ་ཀྱི་མ་རེད་ཟེར་ཅིག་གསུངས་བྱས་ནས། དེ་ནས་ད་དེ་ཡང་ཁོ་ཐ་སྙད་ཙམ་མ་རེད། དོན་དག་ནས་འགྲོ་དགོས་མ་གཏོགས་ཡང་ཐ་སྙད་དེ་ཡིན་གཅིག་མིན་གཅིག་གཞུང་དེ་གསུང་དགོས་མ་རེད་ཟེར་ཅིག་འདུག་ཨོ་རེད། དེ་ནང་བཞིན་གྱི་ནི་རྒྱལ་ཚབ་ཐམས་ཅད་མཁྱེན་པའི་གི་གསུང་དུས་འཁོར་གྱི་རིམ་གཉིས་ཀྱི་ནང་ལོགས་ལ་ཡང་། ད་ག་རང་ཡོད། སྟོང་གཟུགས་མ་བསྒོམས་པར་ཨ་ནི་འཇིག་རྟེན་པའི་དངོས་གྲུབ་སྒྲུབ་དགོས་མ་གཏོགས་མཆོག་སྒྲུབ་དགོས་མ་རེད་གསུངས་འདུག་དེ་ཡིན་དུས་ང་ཚོ་གསང་བ་འདུས་པ་ཉམས་ལེན་བྱེད་མཁན་ཅིག་གིས་སྟོང་གཟུགས་སྒོམ་དགོས་ཡོད་མ་རེད། དེ་མ་བསྒོམས་པར་ཨ་ནི་སངས་རྒྱས་པ་མེད་གསུང་གི་འདུག་ཨ་ནི་དེ་ཨ་ནི་ག་འདྲས་ཅིག་རེད། ད་དེ་འདྲ་དེ་རྒྱལ་ཚབ་དར་མ་རིན་ཆེན་གྱི་ཨ་ནི་དུས་འཁོར་རྫོགས་རིམ་དེ་དང་དེ་ཚོའི་ནང་ལོགས་ལ་གསུང་ཡས་དེ་དུས་འཁོར་ཁོ་རང་ལུགས་ཀྱི་ཨ་ནི་གཟུགས་སྐུ་སྒྲུབ་སྟངས་གསུང་གི་ཡོད་པ་ཡིན་ཙང་ཁོ་རང་ལུགས་ཀྱི་གཟུགས་སྐུ་སྒྲུབ་སྟངས་དེ་བཤད་འོང་དུས་ཁོ་རང་གི་ཆེད་དུ་བྱས་པའི་གདུལ་བྱའི་རིམ་པའི་དབང་དུ་བྱས་ནས་གསུང་གི་ཡོད་རེད། དེ་ཡིན་ཙང་དུས་འཁོར་ལུགས་ཀྱི་ཆེད་དུ་བྱས་པའི་གདུལ་བྱའི་རིམ་པ་གཞི་བཞག་ཅིག་འགྲོ་བ་ཡིན་ན། ཨ་ནི་སྟོང་གཟུགས་ཀྱི་ལམ་དུས་ཀྱི་ཏིང་ངེ་འཛིན་གྱི་གནས་སྐབས་ཀྱི་སྟོང་གཟུགས་ཀྱི་ད་བདེ་སྟོང་སློབ་པའི་བདེ་སྟོང་ཟུང་འཇུག་དེ་མ་གྲུབ་པ་ལ་འབྲས་བུའི་བདེ་སྟོང་ཟུང་འཇུག་འགྲུབ་ཡ་ཡོད་མ་རེད། ད་གསང་བ་འདུས་པའི་ལུགས་གཞི་བཞག་བྱེད་ཀྱི་ཡིན་ན། གསང་བ་འདུས་པའི་གི་སློབ་པའི་བདེན་གཉིས་ཟུང་འཇུག་ཐོབ་པའི་གང་ཟག་ཅིག་ཡིན་ན། ཨ་ནི་འབྲས་བུ་ཐོབ་པ་ལ་ཡིན་གཅིག་མིན་གཅིག་གི་དུས་འཁོར་ལུགས་ཀྱི་སྟོང་གཟུགས་མངོན་དུ་བྱེད་དགོས་ཀྱི་རེད་པས་ཟེར་ན་བྱེད་ཐུབ་ཀྱི་དགོས་ཀྱི་མ་རེད། ག་རེ་རེད་ཟེར་ན། ད་ག་རང་གི་སློབ་པའི་བདེན་གཉིས་ཟུང་འཇུག་གི་ཡ་གྱལ་གྱི་དག་པའི་སྒྱུ་མའི་སྐུ་ད་ག་རང་གི་ཡི་གེ་འབྲས་དུས་ཀྱི་གཟུགས་སྐུ་ཏག་ཏག་སྒྲུབ་ཐུབ་ཀྱི་ཡོད་རེད། འབྲས་དུས་ཀྱི་གཟུགས་སྐུ་དེ་ངོ་བོ་མི་འདྲ་བ་བཤད་སྟངས་མི་འདྲ་བ་རེད་མ་གཏོགས་གཅིག་གི་ཕྲ་རགས་ཡོད་མ་རེད། རྟོགས་པ་མཐོ་དམན་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ཕར་ཕྱིན་ཐེག་པའི་ལུགས་ཀྱི་སངས་རྒྱས་པའི་སངས་རྒྱས་དེ་དང་སྔགས་ལུགས་སྤྱི་ནས་བཤད་པའི་སངས་རྒྱས་གཉིས་ལ་རྟོགས་པ་མཐོ་དམན་མེད་གསུངས་པ་ནང་བཞིན་དུས་འཁོར་ནས་བཤད་པའི་གི་འབྲས་བུའི་སངས་རྒྱས་དེ་དང་བླ་མེད་སྤྱི་ནས་བཤད་པའི་སངས་རྒྱས་གཉིས་ལ་རྟོགས་པ་མཐོ་དམན་ཡོད་མ་རེད། ཡོད་མ་རེད་དེ། དེ་སྒྲུབ་སྟངས་དེ་ལ་ཨ་ནི་དེ་འདྲ་དག་པའི་སྒྱུ་མའི་སྐུ་ལ་བརྟེན་ནས་ཡི་གེ་འབྲས་དུས་ཀྱི་གཟུགས་སྐུ་སྒྲུབ་འོང་དུས་ཕ་གིའི་སྟོང་གཟུགས་ལ་བརྟེན་ནས་གཟུགས་སྐུ་སྒྲུབ་ཡག་གི་བྱེད་ལས་ཆ་ཚང་ཅིག་ཁོ་ལ་ཡོད་རེད། དེ་ཡིན་ཙང་བྱེད་ལས་ཡོང་གིན་ཡོང་གིན་ལ་ཨ་ནི་ཁོ་བཞག་ཅིག་ཕར་བཞུགས་དགོས་ཕལ་ཆེར་ཡོད་མ་རེད། ད་ལྟ་རྒྱལ་ཚབ་དར་མ་རིན་ཆེན་གྱིས་གསུང་ཡག་དེ། དུས་འཁོར་གྱི་ཆེད་དུ་བྱ་བའི་གདུལ་བྱའི་ལམ་འགྲོ་སྟངས་དབང་དུ་བྱས་པ་ཡིན་ན་ཨ་ནི། སྟོང་གཟུགས་ཡང་དབང་དུ་མ་སོང་བ་ལ་འབྲས་བུའི་སྟོང་གཟུགས་མེད་པ་དེ་ད་ག་རང་རེད། ཨ་ནི་གཅིག་ནི་གཙོ་བོ་དེ་ག་འདྲས་ཅིག་བྱུང་ཟེར་ན། སྔོན་མ་ཡིན་ན་དུས་འཁོར་ལ་ད་ག་ཚོད་ཀྱི་ཅིག་དོ་སྣང་ཞེ་དྲག་མེད། ཁོ་ཅིག་ད་ག་རེ་རེད་ཟེར་ན། དེའི་ཐོག་ལ་ཡ། ད་དུས་འཁོར་དབང་ཆེན་ལ་ཅིག་རྟག་པར་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི། ཨ་ནི་ཅིག་འདི་གི་བསྐྱེད་རྫོགས་ཀྱི་འགྲོ་སྟངས་དང་ཉམས་ལེན་གྱི་རིམ་པ་དེ་ག་འདྲས་ག་འདྲས་ཡོད་པ་ཅིག་ཅིག་མིག་འོག་ཏུ་ཆུད་པ་ཅིག་ཕལ་ཆེར་མེད། ཡིན་ནའི་ད་རེས་ཨ་ནི་ཅིག་རྩོམ་ཤོག་དེ་བྲི་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་དེའི་ཐོག་ལ་ཅིག་ཉམས་ཞིབ་ཅིག་མ་བྱས་རང་བྱས་རེད་ཤག་འདིའི་ཐོག་ནས་ཨ་ནི་ཅིག་སྦྱོར་དྲུག་གི་དུས་འཁོར་གྱི་ཐུན་མོང་མ་ཡིན་པའི་སྦྱོར་དྲུག་གི་འགྲོ་སྟངས་དེ་ཚོ། ད་ཅིག་དཔེ་ཆ་ཀློག་གི་རེད་ལ་བསམ་བློ་ག་ལ་གང་འཚམ་བཏང་གི་རེད་པ། བསམ་བློ་ག་ལ་གང་འཚམ་ཞིག་བཏང་འོང་དུས། ད་འདི་དངོས་གནས་དྲང་གནས་ཅིག་ཞེ་པོ་ཅིག་འདུག་བསམ་བསམ་འདྲ་བོ་ཅིག་དང་སེམས་ནང་ལོགས་ལ་ཡ་ཅིག་དགའ་སྣང་ཞེ་པོ་སྐྱེ་ཡ་ཅིག་ད་འདི་རྩེ་གཅིག་ཐོས་བསམ་བྱེད་རྒྱུ་མ་བྱུང་ན་མི་ཚེ་འདི་ཅིག་སྟོང་ཟད་རེ་ཆགས་ས་རེད་བསམ་བསམ་འདྲ་བོ་ཅིག་དང་། གལ་སྲིད་དུས་འཁོར་གྱི་སྦྱོར་དྲུག་འདི་འདྲས་ཅིག་སོ་སོ་གིས་ཅིག་ཉམས་ལེན་ག་ལ་གང་འཚམ་ཅིག་དང་ཅིག་བྱེད་རྒྱུ་མ་བྱུང་བ་དང་འདིའི་ཐོག་ལ་ཡ་ཅིག་ཐོས་བསམ་བྱེད་རྒྱུ་མ་བྱུང་བ་ཡིན་ན། དངོས་གནས་མི་ཚེ་འདི་ལ་ཡ་ཅིག་ད་དོན་ཆེན་པོ་ཅིག་ཤོར་འགྲོ་ས་རེད་བ་བསམ་བསམ་ཅིག་གིས་སོ་སོ་ལ་ཡ་ཚོར་བ་དེ་འདྲ་ཅིག་སླེབས་སོང་། ཡིན་ཙང་དེའི་རྐྱེན་བྱས་བྱས་ཨ་ནི་ཅིག་དུས་འཁོར་སྐོར་ལ་ཡ་ད་ཅིག་མ་འོངས་པ་ལ་ཡ་ཅིག་དམ་དུ་ཅིག་ལྟ་དགོས་བསམ་བསམ་འདྲ་བོ་ཅིག་དང་དེ་ལ་ཡ་དབྱིངས་ཅིག་སླེབས་ཡག་གི་འོ་ད་གོ་སྐབས་ཅིག་རག་སོང་། དེ་ཡིན་ཙང་དེ་གོ་སྒྲིག་གནང་མཁན་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེས་དབུས་པའི་ལས་བྱེད་ཚང་མ་ལོག་ལ་ཡ་འོ་ད་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་ད་རེས་འདི་ང་རང་ཚོ་ བགྲོ་གླེང་འདིའི་ཐོག་ལ་ཡ་ཕེབས་བསྡད་པའི་གི་ཨ་ནི་ཆོས་ལུགས་རིས་མེད་ཀྱི་ད་མཁས་དབང་མང་པོ་ཕེབས་བསྡད་ཡོད་རེད། བགྲོ་གླེང་བྱེད་སྟངས་དེ་དཔེ་མི་སྲིད་ཡག་པོ་བྱས་སོང་། སོ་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 གི་ཆོས་ལུགས་ཀྱི་ཨ་ནི་ཅིག་བླ་མ་སྐྱེས་བུ་དམ་པ་དེ་ཚོ་གིས་ཨ་ནི་དུས་འཁོར་སྐོར་ལ་ཡ་ཉམས་ཞིབ་ག་འདྲ་ག་འདྲ་གནང་ཡོད་མེད། ཨ་ནི་དེའི་ཐོག་ལ་གཞུང་ག་འདྲ་ག་འདྲ་བརྩམས་ཡོད་མེད། ཉམས་ཞིབ་ག་འདྲ་ག་འདྲ་གནང་གི་ཡོད་མེད། འོ་འདི་འདྲའི་ཅིག་ཕྲ་ཞིབ་ཕྲ་བ་ཅིག་མར་ངོ་སྤྲོད་གནང་རྗེས་དངོས་གནས་ཅིག་ཆོས་ལུགས་སོ་སོ་ལ་ཡ་ཅིག་དང་བ་སྐྱེ་ཡ་ལ་ཡ་ཞེ་དྲག་ཕན་ཐོགས་བྱུང་སོང་། ནམ་རྒྱུན་ཡིན་ན་ད་དུས་འཁོར་གྱི་སྦྱོར་དྲུག་ཟེར་ཡས་དེ། སོ་སོས་ཆོས་ལུགས་སོ་སོས་ཉམས་ལེན་བྱེད་ཀྱི་ཡོད་མེད། དེའི་དགོན་སྡེ་སོ་སོ་གིས་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་ལ་ཅིག་ཐུགས་སྣང་ཟེར་མཁན་མེད། ཡིན་ཙང་ད་རེས་འདིའི་ཐོག་ལ་ཡ་ད་ཅིག་དམིགས་བསལ་གྱི་ཆོས་ལུགས་རིས་མེད་ཀྱི་ཨ་ནི་ཅིག་དགོན་སྡེ་ཁག་གིས་འོ་ད་འདི་འདྲའི་ཉམས་ཞིབ་ཅིག་གནང་གི་ཡོད་ས་རེད་བ་བསམ་བསམ་ཅིག་དང་། ལྷག་པར་དུ་ཨ་ནི་ཅིག་དད་པ་སྐྱེ་ཡ་འདྲ་བོ་ཅིག་ཨ་ནི་ཅིག་ང་རང་ཚོ་འདི་ཚོགས་མིའི་ནང་ལོགས་ལ་ཆོས་ལུགས་རིས་མེད་ཀྱི་མཁས་པ་ཡོད་པ་ཡིན་ཙང་། ཨ་ནི་ཅིག་གཅིག་གིས་གཅིག་གི་སེམས་ཐག་ཉེ་བོ་ཆགས་འགྲོ་ཡ། ཆོས་ལུགས་ཕན་ཚུན་རྒྱུས་ཡོད་ཆགས་འགྲོ་ཡ། འོ་འདི་འདྲའི་ཅིག་གནང་པ་དེ་ད་གོང་ས་སྐྱབས་མགོན་ཆེན་པོའི་དགོངས་གཞི་ད་ཐུན་མོང་མ་ཡིན་པ་ཅིག་ད་རེས་ཤེས་ཡོན་ལྷན་ཚོགས་ཀྱི་ངོས་ནས་སྒྲུབ་གནང་སོང་བསམ་པ་འདྲ་བྱུང་། ཡིན་ཙང་ཅིག་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་ཏན་ཏན་བས་ད་འགྲོ་ས་རེད་བསམ་བསམ་ཅིག་བྱུང་། ད་གོང་ས་སྐྱབས་མགོན་ཆེན་པོ་གིས་ག་དུས་ཡིན་ནའི་ཆོས་ལུགས་མཐུན་སྒྲིལ་ལ་ཡ་ཨ་ནི་ཐུགས་འགན་ཞེ་དྲག་བཞེས་ཀྱི་ཡོད་རེད། ཕར་ཚུར་ཐུག་དུས་གུས་བརྩི་གུས་བརྩི་ཙམ་མ་ཡིན་པ་ཆོས་ལུགས་དེ་གི་འགྲོ་སྟངས་གཞི་ལམ་འབྲས་བུ་གསུམ་གྱི་འགྲོ་སྟངས་ག་འདྲ་ག་འདྲ་ཡིན་མིན་ཨ་ནི་ཕར་ཚུར་ཆོས་ལུགས་རིས་མེད་ཀྱི་ཅིག་གསུང་ཆོས་ཞུ་ཡ་འདྲ་བོ་ཆོས་འབྲེལ་བཞག་དེ་ཚོ་ཨ་ནི་གལ་ཆེན་པོ་རེད་ཟེར་བཀའ་ནན་ཡང་ནས་ཡང་དུ་ཕུལ་གྱི་ཡོད་པ་ཡིན་ཙང་། དཔེར་ན་ད་ཅིག་དེའི་ཐོག་ནས་ད་རེས་ཅིག་ཕར་ཚུར་ཅིག་སེམས་ཐག་ཉེ་བོ་ཆགས་ཅིག་དང་ཆོས་ལུགས་ཕན་ཚུན་ལ་ཡ་བའི་དང་བ་འདྲེན་ཡ་འདྲ་བོ་བྱུང་སོང་། ཡིན་ཙང་ད་དེ་ཚོའི་ཐོག་ལ་ཡ་བའི་ཕན་བདེ་ལེགས་བཤད་གླིང་ཤེས་ཡོན་ལྷན་ཚོགས་འོ་ད་ཚང་མ་ལོག་གི་ལས་བྱེད་ཡིན་ན་ཚང་མ་ལོག་ལ་ཡ་ད་སྙིང་ཐག་པ་ནས་འོ་བཀའ་དྲིན་ཆེ་རྗེས་སུ་ཡི་རང་ཞུ་ཡ་ཅིག་འོ་དེ་འདྲ་ཡིན། ད་དུང་དེ་ལ་ཡ། རང་གིས་ཇི་བཞིན་རྟོགས་པའི་ལམ་གྱིས་ནི། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་མཛེས་གྱུར་ཅིག། བསྟན་པ་རིག་འཛིན་མཆོག་གིས་མ་བཅག་ཁྱབ་རྒྱ་ཉམས་པར་སྤྱོད་པའི་ཕྱོགས་འདིར་ནི། སྙིང་རྗེ་ཆེན་པོས་ཡུན་རིང་སྐྱོབ། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། འོ་ད་ཐུགས་སྨོན་ཅིག། དེ་ལ་མཐའ་མའི་མཇུག་སྡོམ་གྱི་ཚོགས་འདུ་འདི་ལ་ཆིབས་བསྒྱུར་བསྐྱངས་པའི་མི་རྗེ་ཆོས་དོན་བཀའ་བློན་མཆོག་དང་། སྐྱབས་རྗེ་མཁན་རིན་པོ་ཆེ། ད་ག་ནང་བཞིན་རིས་མེད་ཀྱི་ཨ་ནི་མཁས་དབང་རྣམ་པ། ཨ་ནི་ད་ག་ནང་བཞིན་དེ་གཡས་གཡོན་ལ་ཡ་ཨ་ནི་ཟུར་དུ་ཕེབས་པའི་ཚང་མ་ལོ་ལ་ཡ་ད་བཀྲ་ཤིས་བདེ་ལེགས་ཞུ་ཡ་ཞིག་དང་། ད་ད་རེས་འདིའི་བགྲོ་གླེང་གི་བརྒྱུད་རིམ་ནང་ལོགས་ལ། ཐོག་མར་ཨ་ནི་ཅིག་འདི་ལ་གོ་སྒྲིག་བྱེད་སྟངས་རེད། ད་ག་ནང་བཞིན་མར་དྲི་བ་མར་སྤྲད་སྟངས་རེད། ཨ་ནི་འདི་མཁས་དབང་ཚོའི་བསྡུ་རུབ་བྱེད་སྟངས་དེ་ཚོ་ཧ་ལས་པ་རེ་བྱས་བཞག། སྤྱིར་བཏང་དུས་འཁོར་འདིའི་བགྲོ་གླེང་འདི་གཞན་དང་མི་འདྲ་བའི་བགྲོ་གླེང་ཆེན་པོ་ཞིག་རེད་བཞག། འདི་བགྲོ་གླེང་བྱེད་ཡ་ལ་ལས་སླ་པོ་ཁྱོན་ནས་རེད་མི་འདུག། འདིའི་ནང་ལོགས་ལ། ཨ་ནི་ནང་བསྐྱེད་རྫོགས་ཀྱི་རིམ་པ་དང་ཨ་ཅང་ཅང་། ཨ་ནི་སྨན་དང་རྩིས་དང་སྙན་ངག་དང་སྡེབ་སྦྱོར་དང་། ད་འདི་འདྲའི་གི་ཅིག་ཞེ་པོ་ཅིག་གི་རྒྱ་ཆེན་པོ་ཅིག་གི་ཐོག་ལ་བགྲོ་གླེང་བྱས་ཡིན་ཙང་། ཨ་ནི་འདིའི་ཐོག་ལ་ཡང་མཉམ་ཞུགས་གནང་མཁན་དེ་ལ་ཡང་ད་རེས་ཆ་ཚང་པོ་ཞེ་པོ་དེ་འདྲའི་ཞུས་བཞག། དེ་དངོས་གནས་ཀྱི་དམིགས་བསལ་འདྲ་བོ་ཞིག་མཐོང་སོང་། དེ་ཡིན་ཙང་འདི་གོ་སྒྲིག་གནང་མཁན་ཚང་མ་ལོག་པའི་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་བྱས། དེ་འདྲའི་གི་ཅིག་རིས་མེད་ཀྱི་ཨ་ནི་ཅིག་མཁས་དབང་དེ་འདྲ་དེ་འདྲའི་ཞུས་པ་དེ་དངོས་གནས་པའི་རྗེས་སུ་ཡི་རང་ཞུ་ཡ་ཅིག་དང་། སོ་སོ་སྒེར་ཆ་བཞག་པ་ཡིན་ནའི་འདི་འདྲའི་ཅིག་གི་དཀྱིལ་ལ་ཡ་བགྲོ་གླེང་བྱེད་རྒྱུ་བྱུང་བ་དང་། ཕར་ཚུར་ཅིག་ངོ་ཅིག་ཕར་ཚུར་ད་ཅིག་ངོ་ཤེས་ཆགས་ཡ་དང་། ཨ་ནི་ཆོས་བརྒྱུད་ནང་ཕན་ཚུན་གྱི་ཐུན་མོང་མ་ཡིན་པའི་ཨ་ནི་སྦྱོར་དྲུག་སྐོར་ལ་ཡ་བཞེད་པ་ག་རེ་ག་རེ་ཡོད་མེད་དེ་ཚོའི་ཐོག་ལ་ཡ་ད་ཅིག་སྔར་གོ་མ་མྱོང་པའི་མང་པོ་ཅིག་ཨ་ནི་ད་རེས་ཀྱི་གོ་བྱས་པའི་ཅིག་སོ་སོའི་བློ་རྒྱ་འདྲ་བོ་དེ་ཞེ་པོ་ཅིག་ཆེ་བའི་སྣང་བ་བྱུང་། ཨ་ནི་འདིའི་ཐོག་ལ་གོ་སྒྲིག་གནང་མཁན་ཚོ་ཡིན་ནའི་ད་ཅིག་ཕྱོགས་མཐའ་ཁག་ནས་མཁས་དབང་གདན་འདྲེན་ཞུ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དཔེ་འགྲོ་སོང་དཔེ་ཞེ་པོ་བཏང་གནང་བཞག། དམིགས་བསལ་གྱི་འདི་ཚོགས་མགོན་ལ་ཡང་ཨ་ནི་ཡོངས་རྫོགས་བསྟན་པའི་མངའ་བདག་གོང་ས་སྐྱབས་མགོན་ཆེན་པོ་གདན་འདྲེན་ཞུ་ཐུབ་པ་དང་། ཨ་ནི་ཅིག་མཁས་དབང་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུ་ཐུབ་ཡ་དང་། ཨ་ནི་ད་ལྟ་མཐའ་མའི་མཇུག་སྡོམ་ལ་ཡ་ཨ་ནི་མི་རྗེ་ཆོས་དོན་བཀའ་བློན་གདན་འདྲེན་ཞུ་ཡ་དང་། དེ་འདྲའི་ཐོག་ནས་དཔེ་སྦྱོར་དངོས་མཇུག་གསུམ་གང་གི་ཐོག་ནས་དངོས་གནས་ཅིག་ད་ཅིག་ཧ་ལས་པ་རེ་བྱུང་སོང་བསམ་བསམ་གྱི་སོ་སོའི་ཚོར་སྣང་འདྲ་བོ་དེ་དེ་འདྲས་བྱུང་། ཨ་ནི་གཅིག་ནས་གཙོ་བོ་དེ་ག་འདྲས་ཅིག་བྱུང་ཟེར་ན། སྔོན་མ་ཡིན་ན་དུས་འཁོར་ལ་ད་ག་ཚོད་ཀྱི་ཅིག་དོ་སྣང་ཞེ་དྲག་མེད། ཁོ་ཅིག་ད་ག་རེ་རེད་ཟེར་ན། དེའི་ཐོག་ལ་ཡ་ད་དུས་འཁོར་དབང་ཆེན་ལ་ཅིག་རྟག་པར་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ཅིག་འདི་གི་བསྐྱེད་རྫོགས་ཀྱི་འགྲོ་སྟངས་དང་ ཉམས་ལེན་གྱི་རིམ་པ་དེ་ག་འདྲས་ག་འདྲས་ཡོད་པ་ཅིག་མིག་འོག་ཏུ་ཆུད་པ་ཅིག་ཕལ་ཆེར་མེད། ཡིན་ནའི་ད་རེས་ཨ་ནི་ཅིག་རྩོམ་ཤོག་དེ་བྲི་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་དེའི་ཐོག་ལ་ཅིག་ཉམས་ཞིབ་ཅིག་མ་བྱས་རང་བྱས་རེད་ཤག་འདིའི་ཐོག་ནས་ཨ་ནི་ཅིག་སྦྱོར་དྲུག་གི་དུས་འཁོར་གྱི་ཐུན་མོང་མ་ཡིན་པའི་སྦྱོར་དྲུག་གི་འགྲོ་སྟངས་དེ་ཚོ་ད་ཅིག་དཔེ་ཆ་ཀློག་གི་རེད་ལ་བསམ་བློ་ག་ལ་གང་འཚམ་བཏང་གི་རེད་པ། བསམ་བློ་ག་ལ་གང་འཚམ་ཞིག་བཏང་འོང་དུས་ད་འདི་དངོས་གནས་དྲང་གནས་ཅིག་ཞེ་པོ་ཅིག་འདུག་བསམ་བསམ་འདྲ་བོ་ཅིག་དང་སེམས་ནང་ལོགས་ལ་ཡ་ཅིག་དགའ་སྣང་ཞེ་པོ་སྐྱེ་ཡ་ཅིག་ད་འདི་རྩེ་གཅིག་ཐོས་བསམ་བྱེད་རྒྱུ་མ་བྱུང་ན་མི་ཚེ་འདི་ཅིག་སྟོང་ཟད་རེ་ཆགས་ས་རེད་བསམ་བསམ་འདྲ་བོ་ཅིག་དང་། གལ་སྲིད་དུས་འཁོར་གྱི་སྦྱོར་དྲུག་འདི་འདྲས་ཅིག་སོ་སོ་གི་ཅིག་ཉམས་ལེན་ག་ལ་གང་འཚམ་ཅིག་དང་ཅིག་བྱེད་རྒྱུ་མ་བྱུང་བ་དང་འདིའི་ཐོག་ལ་ཡ་ཅིག་ཐོས་བསམ་བྱེད་རྒྱུ་མ་བྱུང་བ་ཡིན་ན་ཁོ་ནི་མི་ཚེ་འདི་ལ་ཡ་ཅིག་ད་དོན་ཆེན་པོ་ཅིག་ཤོར་འགྲོ་ས་རེད་བ་བསམ་བསམ་ཅིག་གིས་སོ་སོ་ལ་ཡ་ཚོར་བ་དེ་འདྲ་ཅིག་སླེབས་བྱུང་། ཡིན་ཙང་དེའི་རྐྱེན་བྱས་བྱས་ཨ་ནི་ཅིག་དུས་འཁོར་སྐོར་ལ་ཡ་ད་ཅིག་མ་འོངས་པ་ལ་ཡ་ཅིག་ད་དུང་ཅིག་ལྟ་དགོས་བསམ་བསམ་འདྲ་བོ་ཅིག་དང་དེ་ལ་ཡ་དབྱིངས་ཅིག་སླེབས་ཡག་གི་འོ་ད་གོ་སྐབས་ཅིག་རག་སོང་། དེ་ཡིན་ཙང་དེ་གོ་སྒྲིག་གནང་མཁན་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེས་དབུས་པའི་ལས་བྱེད་ཚང་མ་ལོ་ལ་ཡ་འོ་ད་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་།